ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་འདིར་ངས་ཀོ་སི་བོད་པའི་སྐད་ཆ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ཨ་ནི་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་ཤེས་གསལ་ལྟར་རེད། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་བྱུང་ནས་བཟུང་ཨ་ནི་ཁོ་གཉིས་བར་ལ་ད་དེ་སྔོན་ཞི་འགྲིག་བཀའ་མོལ་ཟེར་ན་མི་འདུག་དེ་འདྲ་ཅིག་གནང་ཡོད་རེད་བ། ད་ལྟ་བེ་ལ་རུ་སི་ནང་ལོགས་ལ། ཡིན་ན་ཡང་སྐབས་དེ་དུས་ཞི་འགྲིག་གི་བཀའ་མོལ་དུ་གནང་བའི་གི་ཐེངས་དང་པོ་སྐབས་སུ་ལ་ཨ་ནི་མཐའ་མའི་གི་མཇུག་འབྲས་དེ་ད་མཇུག་འབྲས་བཟང་པོ་ག་གེ་ཅིག་མ་བྱུང་ཡང་ཨ་ནི་ཕྱོགས་གཉིས་ཀ་གི་སྐུ་ཚབ་སོ་སོ་རང་རང་སོ་སོ་གི་རྒྱལ་ཁབ་ལ་ཕར་འགྲོ་དགོས་འདུག་ཟེར་གནས་སྟངས་ཆགས་ཡོད་རེད་བ། དེ་འདྲ་ཙམ་པ་ཨ་ནི་ད་ཕྱི་ཟླ་3པའི་གི་ཚེས་པ་3་ཨ་ནི་གཟའ་ཕུར་བུ་རེད་འདུག་བ། དེའི་གི་ཐོག་ལ་ད་ཕྱོགས་གཉིས་ཀ་གི་སྐུ་ཚབ་དེ་ཨ་ནི་Brest Region ལབ་ཡ་ཅིག་ད་ལྟ་གི་བེ་ལ་རུ་སི་ནང་གི་ས་ཁུལ་དེ་འདྲ་ཅིག་ལ་ཨ་ནི་ཁོང་ཚོ་གི་ད་ལྟ་གི་ཞི་འགྲིག་གི་བཀའ་མོལ་ཐེངས་གཉིས་པ་དེ་འདུག་ཟེར་ནས་གནང་ཡོད་པ་དང་ཨ་ནི་དེ་གནང་ནས་ཨ་ནི་ཕྱོགས་གཉིས་ཀ་གི་ཆ་རྐྱེན་དེ་ག་རེ་ག་རེ་བཏོན་ཡོད་མེད་དེ་མཐའ་མའི་གི་མཇུག་འབྲས་ག་རེ་བྱུང་ཡོད་མེད་ཟེར་ཡ་ཅིག་ཡོད་ར། འོ་དེ་གི་ཐོག་ལ་ཞུ་རྒྱུ་ཡིན། དེ་ནས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་དམག་འཁྲུག་གི་དོན་རྐྱེན་དེ་གི་ཐད་ལ་ཨ་ནི་ཕྱོགས་གཉིས་ཀ་གི་སྐུ་ཚབ་དེ་ཨ་ནི་ཕྱི་ཟླ་3པའི་གི་ཚེས་3ལ་ཨ་ནི་ད་ལྟ་བེ་ལ་རུ་སི་གི་ས་ཆ་བྷི་རེ་སི་ཊི་ཟེར་ཡ་ས་ཁུལ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཕྱོགས་གཉིས་ཀ་གི་སྐུ་ཚབ་དེ་ཐུག་འཕྲད་བྱས་ནས་ད་ཕན་ཚུན་བར་གྱི་ད་རེས་ཀྱི་དམག་འཁྲུག་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཞི་འགྲིག་ཐུག་འཕྲད་ཀྱི་དུས་སུ་གནང་ཡོད་ར། Peace Talk ལབ་ར་བ། ད་ཕྱོགས་གཉིས་ཀ་གི་དམག་འཁྲུག་དོན་རྐྱེན་དེ་ནི་མར་ཞི་འཇམ་ཞི་བདེ་ངང་ནས་སེལ་ཐུབ་ཡ་ལ་ད་ཕར་ཚུར་བཀའ་མོལ་གནང་ཡ་དེ་འདྲ་ཅིག་ཡིན་མི་རེད། འོ་དེ་ཡིན་དུས་ཙམ་པ་ནི་དེ་འདྲ་ཅིག་སྐོང་ཚོགས་གནང་ཡོད་རེད། དེ་གནང་སྐབས་སུ་ལ་ཡིན་ན་ད་ཡུ་ཁུ་རེན་ངོས་ནས་སྔོན་མ་ནང་བཞིན་རེད་ཅིག་ཆ་རྐྱེན་བཏོན་ཡ་དེ་ཨ་ནི་ཅིག་མགྱོགས་ནས་མྱུར་དུ་ལ་ད་ར་ཤི་ཡ་གི་དམག་དཔུང་གི་ད་ལྟ་ཡུ་ཁུ་རེན་ནང་ལོགས་དམག་མི་གཙོས་པའི་གི་དེ་ནས་མི་སེར་ཚོ་ལ་མེ་མདའ་གང་བྱུང་སྦྱོར་བ། སྒྱོགས་མདེལ་གང་བྱུང་གཡུག་པ་དེ་ཚོ་ཚང་མ་ཨ་ནི་གང་མགྱོགས་ད་བཀག་འགོག་ཟེར་ན་མི་འདུག་ཨ་ནི་གང་མགྱོགས་ལ་ད་དེ་ཉིད་དེ་མཚམས་འཇོག་བྱེད་དགོས་ཟེར་བརྗོད་ར་བ། Ceasefire ལབ་ད། འོ་དེ་འདྲ་ཅིག་ལབ་ཡོད་པ་དང་ཨ་ནི་གཉིས་པ་དེ་ག་རེ་ཟེར་ན་ད་ཡུ་ཁུ་རེན་ནང་གི་ས་ཐོག་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་དམག་མི་ཡོངས་རྫོགས་དེ་ཨ་ནི་མགྱོགས་ནས་མྱུར་དུ་ད་ཕྱིར་འཐེན་བྱེད་དགོས་ཡོད་ཟེར་བརྗོད་ར་བ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་སྔོན་མ་གི་ད་ལྟ་ཁོ་གཉིས་བར་གྱི་སྐུ་ཚབ་རྣམ་པ་ཚོ་ཐུག་འཕྲད་བྱས་ནས་ཐེངས་དང་པོ་གི་ཞི་འགྲིག་གི་བཀའ་མོལ་དུ་གནང་བའི་སྐབས་སུ་ལ་ཨ་ནི་ར་ཤི་ཡ་ངོས་ནས་ད་ཆ་རྐྱེན་ག་རེ་ཡིན་མིན་དང་ཆ་རྐྱེན་ག་རེ་བཏོན་ཡོད་མེད་ཟེར་ཡ་དེ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གང་ཡ་ནང་ལོགས་ལ་ཐོན་རྒྱུ་མེད་པ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་རེས་ཀྱི་ཞི་མོལ་གྱི་སྐུ་ཚབ་ཚོ་ཐུག་འཕྲད་གཉིས་པ་འདི་གི་སྐབས་སུ་ལ་ཡིན་ན་ད་ར་ཤི་ཡ་ངོས་ནས་མངོན་གསལ་དོད་པོ་ག་ལ་གང་འཚམ་ཅིག་ཆ་རྐྱེན་ར་མ་སོང་འདུག་ཟེར་གྱི་སླེབས་བསྡད་པ་ཅིག་ཆགས་ཡོད་རེད། དེ་ག་རེ་རེད་ཟེར་དུས་ནི་ར་ཤི་ཡ་ཡོད་ངོས་ནས་དམིགས་བསལ་གྱི་ད་ལྟ་གི་ར་ཤི་ཡ་གི་ཕྱི་སྲིད་དྲུང་ཆེ་དེ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ནི་ཡུ་ཁུ་རེན་གྱི་ནི་ད་ལྟ་གི་དམག་དཔུང་དེ་ཕྱིར་འཐེན་བྱེད་དགོས་ཡོད། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ད་ཡུ་ཁུ་རེན་ངོས་ནས་ད་ར་ཤི་ཡ་གི་དམག་གི་བཙན་འཛུལ་བྱས་ནས་དེ་ལ་ད་ཕར་རྒོལ་ཟེར་ན་མི་འདུག་སོ་སོ་གི་བདེ་འཇགས་སྲུང་སྐྱོབ་ཆེད་དུ་ཟེར་ན་དེ་ལ་གདོང་ལེན་ཟེར་ན་མི་འདུག་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ་ད་དམག་དཔུང་དེ་ཚོ་དེ་ཕྱིར་འཐེན་བྱེད་དགོས་ཟེར་ཡ་གི་དེ་འདྲ་གི་ཆ་རྐྱེན་ར་མ་སོང་ན་ཅིག་བཏོན་ཡོང་གི་ཡོད་རེད། ད་དེ་ཡིན་ན་ཡུ་ཁུ་རེན་ངོས་ནས་ཁྱོན་ནས་ཁས་ལེན་ཐུབ་མེད་པའི་བཟོ་ལྟ་འདྲ་ཅིག་ཆགས་ཡོད་རེད། ག་རེ་བྱས་ལབ་ན་ད་མི་རྒྱལ་ཁབ་གཞན་པ་ཅིག་རྒྱལ་ཁབ་སོ་སོ་ནང་བཙན་འཛུལ་བྱས་ཡོང་དུས་དེ་ནི་རྒྱལ་ཁབ་སོ་སོ་རང་ཉིད་ཨ་ནི་སྲུང་སྐྱོབ་བྱེད་ཡ་ལ་ཕར་འགོག་རྒོལ་མ་བྱས་པ་དེ་ད་ག་རང་ཨ་ནི་ཚུར་བཙན་འཛུལ་བྱེད་མཁན་འདུག་ཟེར་ནས་བཞག་བཞག་པ་ཡིན་ན་ཨ་ནི་དེའི་གནས་ལུགས་རྒྱུ་མཚན་དང་མ་རྩ་མི་མཐུན་ཡ་འདི་འདྲ་ཅིག་གནས་སྟངས་ཅིག་ཆགས་ཡོང་དུས་ཨ་ནི་དེའི་ད་ཡུ་ཁུ་རེན་ངོས་ནས་ཁྱོན་ནས་ཁས་ལེན་མི་ཐུབ་ཡ་དེ་འདྲའི་གནས་སྟངས་ཅིག་ཆགས་ཡོང་གི་རེད། གཉིས་པ་དེ་ཨ་ནི་ར་ཤི་ཡ་གི་ཆ་རྐྱེན་ར་མ་སོང་ན་ག་རེ་ཅིག་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ད་ལྟ་ཡུ་ཁུ་རེན་དེ་ནི་ནེ་ཊོ་ལབ་ཡ་ཅིག་ཡོད་ར། ད་ལྟ་ནེ་ཊོ་ཡིན་ན་ད་འདི་ལབ་ར། North Atlantic Treaty Organization ལབ་འདི་དང་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་28ཙམ་དང་ཨ་ནི་ད་ལྟ་གི་ནོར་ཐི་ཨ་མེ་རི་ཀ་ཕྱོགས་ནས་ཡིན་ན་ཨ་ནི་རྒྱལ་ཁབ་གཉིས་དང་ཆོས་དོན་གྱི་གང་ལྟར་རྒྱལ་ཁབ་30གིས་གྲུབ་པའི་གི་དེ་འདྲའི་གི་ད་རྒྱལ་སྤྱི་གི་ཚོགས་པ་འདི་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་ནང་ལོགས་ནས་ཡིན་ན་སྔོན་མ་ཡུ་ཁུ་རེན་གྱི་འདུག་སེ་དེའི་ནང་ལོགས་ལ་ཕར་ཚོགས་མི་ཆགས་ཡ་ལ་སྙན་ཞུ་བརྒྱབ་བསྡད་པ་དེ་འདྲ་ཅིག་གནས་སྟངས་ཅིག་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་མར་ཕྱིར་འཐེན་བྱེད་དགོས་ཡ། ཨ་ནི་ཡུ་ཁུ་རེན་དེ་ཨ་ནི་ གང་ཕྱོགས་གང་ཅིག་ལ་ཅིག་ལ་མ་འགྲོ་བ་ཨ་ནི་བཏང་སྙོམས་ཀྱི་ཐོག་ནས་གནས་དགོས་ཡོད་པ། Neutral status ལབ་ད་དེ་འདྲ་ཅིག་ལ་གནས་དགོས་ཡོད་པ་ཟེར་ནས་ད་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་རེད། ད་དེ་གཉིས་འདྲ་ཡིན་ན་ད་རེས་ཀྱི་སྔར་དང་མི་འདྲ་བ། སྔོན་མ་གི་ཨ་ནི་ཁོང་ཚོ་སྐུ་ཚབ་ཚོ་ཐུག་འཕྲད་བྱེད་སྐབས་སུ་མ་འདྲ་བ་ཨ་ནི་ད་རེས་ཐུག་འཕྲད་གཉིས་པ་ཞི་འགྲིག་གི་ཐུག་འཕྲད་གཉིས་པ་དེ་སྐབས་སུ་ལས་ཨ་ནི་ར་ཤི་ཡ་གི་ཆ་རྐྱེན་དེ་མངོན་གསལ་དོད་པོ་ག་ལ་གང་འཚམ་ཅིག་ཆགས་ཡོད་པ་དེ་འདྲ་ཅིག་རེད་ཡོང་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་དུས་ཞི་འགྲིག་གི་ཐུག་འཕྲད་དང་པོ་དེ་སྐབས་སུ་ཡིན་ན་ཨ་ནི་ར་ཤི་ཡ་གི་ཆ་རྐྱེན་ག་རེ་བཏོན་ཡོད་མེད་དང་ར་ཤི་ཡ་གི་ཨ་ནི་ད་གླེང་ས་གི་གནད་དོན་གཙོ་བོ་དེ་ག་རེ་ཡིན་མིན་ཟེར་ཡ་དེ་གསར་འགྱུར་བརྒྱུད་ལམ་ཁག་ནང་གསལ་པོ་ཅིག་མེད་བསྡད་པ་རེད། ཡིན་ནའི་ད་རེས་ཀྱི་ཨ་ནི་ཞི་མོལ་གི་ཐུག་འཕྲད་གཉིས་པ་དེ་སྐབས་སུ་ཡིན་ན་ད་ཆ་རྐྱེན་དེ་གཉིས་དེ་མངོན་གསལ་དོད་པོ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་ཕྱོགས་གཉིས་ཀ་གི་ཐོག་ནས་ད་ཆ་རྐྱེན་ར་མ་སོང་ན་དེ་འདྲ་ཅིག་ག་ལ་གང་འཚམ་མངོན་གསལ་དོད་པོ་རེད་དུ་ཡོད་རེད། ད་ཡུ་ཁུ་རེན་ངོས་ནས་ཡིན་ན་སྔོན་མ་ནང་བཞིན་གྱི་ད་ག་རང་རེད། ཨ་ནི་ར་ཤི་ཡ་ཡིན་ན་ད་སྔར་དང་མ་འདྲ་བ་གི་ད་རེས་ཀྱི་ད་སྐུ་ཚབ་ཚོ་ཞི་འགྲིག་གི་ཆེད་དུ་ཐུག་འཕྲད་གཉིས་པ་དེ་སྐབས་སུ་ཡིན་ན་མངོན་གསལ་དོད་པོ་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟ་གི་བར་དུ་ཞི་མོལ་གི་ཐུག་འཕྲད་དེ་ཐེངས་མ་གཉིས་རྒྱལ་ཁབ་གཉིས་ཕན་ཚུན་གྱི་སྐུ་ཚབ་ཚོ་བྱུང་ཡོད་པ་ཡིན་ན་ཡང་དེ་ལ་མཇུག་འབྲས་དེ་ཨ་ནི་ད་ལྟ་ཡུ་ཁུ་རེན་གྱིས་བཏོན་པ་ནང་བཞིན་ཡུ་ཁུ་རེན་གྱི་ཆ་རྐྱེན་བཏོན་པ་ནང་བཞིན་གྱི་ར་ཤི་ཡ་གིས་ཁས་ལེན་གནང་གི་མེད་པ་གཅིག་རེད། ཨ་ནི་ར་ཤི་ཡ་གིས་བཏོན་པའི་གི་ཆ་རྐྱེན་དེ་ཚོ་ཨ་ནི་ཡུ་ཁུ་རེན་གྱིས་ངོས་ལེན་གནང་གི་མེད་པ་གཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ད་རེས་ཀྱི་ཅིག་ཞི་འགྲིག་གི་བཀའ་མོལ་གཉིས་པ་དེ་སྐབས་སུ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་གཉིས་ཕན་ཚུན་གྱི་ཅིག་ཆ་རྐྱེན་བཏོན་བཞག་རྒྱུ་དེ་ཚོ་ད་ཅིག་མོས་མཐུན་ཅི་ཡང་མ་བྱུང་པ་མཐའ་མ་མཇུག་སྒྲིལ་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོང་གཉིས་གཉིས་ཀ་གི་མོས་མཐུན་ཅིག་བྱུང་ཡ་དེ་ག་རེ་ཟེར་ཡོང་དུས་ཙམ་པ་དེ་ཕྱོགས་གཉིས་ཀ་གིས་བཏོན་པའི་གི་ཆ་རྐྱེན་དེ་མ་ཡིན་པ་ཨ་ནི་དེ་ད་Open Humanitarian Corridors ལབ་དེའི་སྒང་ནས་མོས་མཐུན་བྱུང་ཡོད་རེད། དེ་ག་རེ་ལབ་ཡོད་རེད་ཟེར་ཡོང་དུས་ཙམ་པ་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་ལ་དྲག་པོའི་བཙན་འཛུལ་དམག་འགོ་འདྲེན་གནང་དུས་ཙམ་པ་ད་དམག་ས་གི་ཐོག་ལ་དམག་མི་ཤི་བ་ཙམ་མ་ཡིན་པ་གི་ནི་ཡུ་ཁུ་རེན་ནང་ཡོད་པའི་གི་ད་མི་སེར་སྤེལ་མང་པོ་ཅིག་གི་ཨ་ནི་མི་སྲོག་ལ་ད་བར་ཆད་ཡོང་ཡ་དང་རྨས་སྐྱོན་ཕོག་ཡ་ཨ་འདྲ་མང་པོ་ཅིག་བྱུང་ཡོང་གི་ཡོད་ར། དེ་འདྲ་ཙམ་པ་དེ་འདྲའི་རིགས་ཀྱི་མི་སེར་ཚང་མ་ཨ་ནི་ཅིག་སོ་སོ་རང་མགོ་རང་ཐོན་ཟེར་ན་མི་འདུག་སོ་སོ་སྲོག་མགོ་ཐོན་ཡ་ལ་ད་རྒྱལ་ཁབ་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ག་བ་འདྲ་ཅིག་ལ་བྲོས་པ་ཡིན་ན་ད་དེ་ལ་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་བཀག་འགོག་མེད་པ་ཨ་ནི་ཁོ་རང་ཚོ་གི་བདེ་འཇགས་ཀྱི་ཆེད་དུ་ལས་ཨ་ནི་དེ་ཁོ་རང་ཚོ་ག་བ་འགྲོ་ན་འགྲོ་ཆོག་ཟེར་ནས་ད་དེ་ཨ་ནི་ཁོ་རང་གཉིས་བར་གི་མོས་མཐུན་ཅིག་བྱུང་ཡོད་རེད། ད་རེས་རྒྱལ་ཁབ་གཉིས་ཀ་གི་དེ་ད་ད་རེས་ཞི་འགྲིག་གི་བཀའ་མོལ་གནང་བའི་སྐབས་སུ་ལ་ད་མཇུག་འབྲས་འདྲ་མ་སོང་ན་དེ་འདུག་སེ་བྱུང་བཞག་པ་རེད་མ་གཏོགས་པའི་གི་ཨ་ནི་ད་རེས་ཀྱི་Peace Talk ལབ་ར་ཞི་བདེ་གི་བཀའ་མོལ་གནང་ཡ་རྒྱལ་ཁབ་གཉིས་ཀ་སྐུ་ཚབ་ཚོ་འདུག་སེ་གནང་ཡོད་རེད་དེ། ཨ་ནི་ཡིན་ན་ཡང་ཕྱོགས་གཉིས་ཀ་ནས་ཕན་ཚུན་ལ་བཏོན་པའི་གི་ཆ་རྐྱེན་དེ་ཚོ་ཨ་ནི་གཅིག་གཅིག་ལ་ཁས་ལེན་ཟེར་ན་མི་འདུག་གཅིག་གཅིག་ལ་ངོས་ལེན་གནང་མ་ཐུབ་པ་གང་ལྟར་ཡང་མཐའ་མ་དེ་ལ་ཅིག་འབྲས་བུ་བཟང་པོ་གང་གས་ཅིག་མ་བྱུང་ཡང་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རེས་ཀྱི་ཞི་འགྲིག་གི་བཀའ་མོལ་དེ་གནང་བའི་སྐབས་སུ་ཡིན་ན་གནང་གིན་གནང་གིན་ལ་ཨ་ནི་ཅིག་ཕྱོགས་གཉིས་ཀ་གི་མེ་མདའ་རྒྱག་ཡ་དང་ཕར་ཚུར་ད་ཅིག་དྲག་རྒོལ་བྱེད་ཡ་དེ་ཚོ་མཚམས་འཇོག་མ་རྩ་མེད་པའི་ཐོག་ནས་དེ་འདྲ་གནང་ཡིན་པའི་སྒང་ལ་ཨ་ནི་ཅིག་ཕྱོགས་གཉིས་ཀ་གི་སྐུ་ཚབ་ཚོ་འདུག་སེ་ད་ཐུག་འཕྲད་བྱས་ནས་ཞི་མོལ་གྱི་བཀའ་མོལ་ཅིག་གནང་བཞག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རེས་ཀྱི་ཅིག་ཕྱོགས་གཉིས་ཀ་གི་ཆ་རྐྱེན་བཏོན་པ་དེ་འགྲུབ་མེད་པ་ཡིན་ན་ཡང་ཨ་ནི་ཕྱོགས་གཉིས་ཀ་ནས་འགྲུབ་པ་གཅིག་དེ་ཨ་ནི་ཕྱོགས་གཉིས་ཀ་གི་ཆ་རྐྱེན་མ་ཡིན་པ་ཨ་ནི་དམིགས་བསལ་གྱི་མི་སེར་ཚོ་གི་བདེ་འཇགས་ཀྱི་ཆེད་དུ་ད་ཕྱོགས་གཉིས་ཀ་ངོས་ནས་ཅིག་མི་སེར་ཚོ་ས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 ོ་རང་རང་གི་བདེ་འཇགས་དང་ཨ་ནི་རང་མགོ་རང་ཐོན་སྲོག་མགོ་ཐོན་ཡ་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ག་བ་ཅིག་ལ་ཅིག་སྐྱབས་བཅོལ་ཟེར་ན་མི་འདུག་དེ་འདྲའི་བྲོས་པ་ཡིན་ན་ཨ་ནི་དེ་ཚོ་ལ་ཁོང་ཚོ་གི་ཅིག་ད་དྲག་རྒོལ་ཟེར་ན་མི་འདུག་དེ་འདྲ་མི་བྱེད་ཡ། ད་དེ་ཕྱོགས་གཉིས་ཀ་ངོས་ནས་མོས་མཐུན་ཞུ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ད་ད་རེས་ཞི་མོལ་གི་བཀའ་མོལ་གཉིས་པ་དེ་སྐབས་སུ་ཡིན་ན་ད་མཇུག་འབྲས་བཟང་པོ་ག་གེ་ཅིག་བྱུང་ཡོད་མ་རེད། ཕྱོགས་གཉིས་ཀ་གི་ཆ་རྐྱེན་བཏོན་པ་དེ། དེ་འདྲ་ཙམ་པ་ད་མུ་མཐུད་ནས་ད་རུབ་ཀྱི་ཞི་མོལ་གི་བཀའ་མོལ་འདི་འདྲ་དེ་ཕྱོགས་གཉིས་ཀ་ངོས་ནས་ཡང་མུ་མཐུད་ནས་ཀྱི་ཡོང་རྒྱུ་ཕལ་ཆེར་འདི་འདྲའི་ཆགས་ཡ་ཅིག་རེད་དྲན་གི་འདུག་བ། དེ་ཡིན་དུས་ཙམ་པ་ནི་དེ་ག་རེ་བྱུང་བ་ཡིན་ན་ཡིན་འཛམ་གླིང་གི་ཅིག་གསར་འགྱུར་ཆེ་ཁག་ལ་ལྟ་གི་ལྟ་གི་ང་ཚོ་ཅིག་ལྟ་ཉན་བྱས་པ་ཡིན་ན་ཏན་ཏན་དེ་ནས་ཡང་ཅིག་གནས་ཚུལ་ངོ་མ་ག་རེ་འགྲོ་གི་ཡོད་མེད་དང་དེ་ནས་དེ་གི་མཇུག་འབྲས་ཟེར་ཡ་དེ་ཚོ་ཚང་མ་གི་ཐོག་ལ་ཡང་ང་ཚོ་ཚང་མ་ལ་ཅིག་གོ་རྟོགས་ཡོད་པ་ཅིག་ཆགས་ཀྱི་རེད། དེ་འདྲ་ཅིག་དྲན་སོང་། ཐུགས་རྗེ་ཆེ།